སྔོན་པདྨའི་དགེ་རྩ་འདི་དག་འགྲོ་བའི་མགོན། མ་འོངས་སངས་རྒྱས་དགེ་རྩ་མ་སྤངས་པར། ལྟ་ཡི་སྲིད་ཀྱི་པདྨ་འགྲོ་བའི་འཇིགས་སྐྱོབ་པའི། རྟེན་ཅན་ཚེ་རིང་གིས་གྱུར་ཅིག་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ་སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཞུ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ལོ་ཐོ་ལྟ་སྟངས་ཀྱི་སློབ་ཚན་12པ་དེ་འདི་ནས་མར་ཞུ་ཡིན་པ་རེད། ད་འདི་ཡང་ང་ཚོ་མུ་མཐུད་ནས་ཚེས་ཁོངས་ནང་གི་ད་རི་མོ་དེ་ཚོ་སྐོར་ལ་མར་ཞུ་ཡ་ཡིན། དེ་ཡིན་དུས་ད་འདི་ངས་གོང་དུ་མང་པོ་ཞིག་ཞུས་པ་རེད། ད་རྣམ་པ་ལྷན་རྒྱས་ཚོ་ག་འདྲ་མཁྱེན་གྱི་འདུག་མཁྱེན་གྱི་མི་འདུག་ངའི་བཤད་སྟངས་དེ་འགྲིག་གི་འདུག་འགྲིག་གི་མི་འདུག་དེ་ནས་ཡང་ངས་གོ་བ་ལོག་པ་འདྲ་བོ་བརྒྱབ་སྟེ་ངས་ནོར་བ་འདྲ་བོ་འཁྲུལ་བ་འདྲ་བོ་ཡོད་ན་རྣམ་པ་ལྷན་རྒྱས་གསུང་རྒྱུ་གསུང་རྐྱང་གནང་རོགས་གནང་། འདི་འདྲ་ཡིན་དུས་དེ་ནས་རྣམ་པ་ཚོ་གཟིགས་ཀྱི་ཡོད་པའི་རེ་བ་ཞུ་གི་ཡོད། དེ་ཡིན་དུས་ད་དེ་རིང་ང་ཚོ་དེ་རིང་གི་སློབ་ཚན་དེ་ག་རེ་ཟེར་ན། ད་དེ་རིང་གི་སློབ་ཚན་དེ་ང་ཚོ་ད་ལྟ་ཁ་སང་ང་ཚོ་དེ་ནང་ལ་དེ་འདྲའི་བྱེད་དུས་ཁ་སང་ང་ཚོ་ད་འོ་རེད། འོ་ཁ་སང་ང་ཚོ་དུས་ཚོད་འགྲོ་རེད་བ། ཁ་སང་ང་ཚོ་དུས་ཚོད་རྣམ་གཞག་དེ་འགྲོ་རེད་བ། དེ་ནས་འདི་བར་དུ་དེ་ཚང་མ་ང་ཚོ་ཁ་སང་ང་ཚོ་འགྲོ་རེད་བ། ཁ་སང་ང་ཚོ་དུས་ཚོད་ཀྱི་རྣམ་གཞག་དེ་མར་འགྲོ་རེད་བ། དུས་ཚོད་ག་རེ་ག་རེ་རེད་ལབ་ན་ཨང་གྲངས་12བར་དུ་ག་རེ་ག་རེ་ཡིན་པ་དེ་ཁ་སང་ང་ཚོ་དེ་མར་འགྲོ་བ་རེད། ད་དེ་རིང་ང་ཚོ་འདི་ནས་མར་ལ་འདི་གི་རྣམ་གཞག་ཅིག་འདུག་བ། འདི་ནས་འདི་བར་དུ་ཅིག་འདུག་བ། འོ་ད་འདི་ག་རེ་རེད་ཟེར་ར། ད་འདི་ག་རེ་འདྲ་བོ་རེད་ཟེར་འདིར་མར་ཞུ་ཡ་ཡིན་པ་རེད། འདི་ཡིན་དུས་ད་དང་པོ་དེ་ལ་ང་ཚོ་སྔ་དུས་ཀྱི་རི་མོ་ངོ་སྤྲོད་དང་དེ་ཚེས་ལྷ་དེ་ནས་གཟའ་སྐར་གྱི་འཕོ་མཚམས་བརྩི་སྲོལ་བྱས་ན་ད་འདི་ལ་དོན་ཚན་གཉིས་འདྲ་བོ་ཡོད་རེད་བ། དང་པོ་དེ་སྔ་དུས་ཀྱི་རི་མོ་ངོ་སྤྲོད་དང་གཟའ་སྐར་འཕོ་མཚམས་བརྩི་སྲོལ་ལབ་ནས་དོན་དག་གཉིས་འདྲ་བོ་བྱས་ནས་ང་ཚོ་ངོས་འཛིན་པ་བྱེད། ད་དང་པོ་དེ་སྔ་དུས་ཀྱི་རི་མོ་བྱས་ར། དེ་རིང་ང་ཚོ་ད་སྔ་དུས་ཀྱི་རི་མོ་དེ་འགྲོ་བ་བྱས་ར། དེ་ནས་སྔ་དུས་ཀྱི་རི་མོ་ངོ་སྤྲོད་མདོར་བསྟན་དང་རྒྱས་བཤད་གཉིས་ཡོད་པ་ལས་མདོར་བསྟན་ཚེས་ཁོངས་ནང་ཡོད་མཁན་གཤམ་དུ་གཡས་གཡོན་དུ་ཨང་ཀི་རིམ་པ་དྲུག་བཀོད་པ་དེ་ནང་གྲུབ་རྩིས་ཀྱི་དེ་རེས་གཟའ་དང་ཟླ་སྐར་ཉི་ཟླ་སྦྱོར་བ་བྱེད་རྩིས་ཟླ་སྐར་དོན་ཁྱིམ། རྩིས་སོགས་ར་རྩིས་ལོ་ཆུ་ཚོད་ཆུ་ཚོད་བཅས་ཡིན་ལབ་པ། ད་རྣམ་པ་ལ་སོ་དོ་སྣང་སྤྲད་དགོས་ཡ་ཅིག་ད་དེ་འདི་ཨང་ཀི་འདི་འདྲས་འདུག་བ་ར། འདི་ཁོ་རང་འདི་འདི་རེད་ད། འདི་ནང་ལ་ཨང་གྲངས་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་བ། འདི་ཨང་གྲངས་དྲུག་དེ་ག་རེ་རེད་ལབ་ན་ངོ་སྤྲོད་སོང་། ད་རྣམ་པ་ལྷན་རྒྱས་ཚོ་ད་དང་པོ་དེ་ལ་ར་འདི་གྲུབ་རྩིས་ད་དེ་ནང་ལ་ད་ཨང་གྲངས་13ཅིག་འདུག་བ། འདི་ཨང་གྲངས་13ལ་བལྟ་དགོས་རེད། འདི་ཨང་གྲངས་14ཅིག་འདུག་བ། འདི་ཨང་གྲངས་14ལ་བལྟ་དགོས་རེད། འདི་ཨང་གྲངས་15ཅིག་འདུག་བ། འདི་ཨང་གྲངས་15ལ་བལྟ་དགོས་རེད། འདི་16ཅིག་འདུག་འདི་16ལ་བལྟ་དགོས། དེ་ཡིན་དུས་སྐབས་སུ་དང་པོ་ཨང་གྲངས་13དེ་ག་རེ་ལབ་ན་རེས་གཟའ་རེད་ལབ་པ་རེད། འདི་རེས་གཟའ། འདི་གི་ཨང་གྲངས་དེ་རེས་གཟའ་རེད་ལབ་པ་རེད། ད་འདི་ང་ཚོ་ལམ་སང་གོ་བརྡ་ཡ་ལ་འདི་ག་རེ་ཟེར་ན་རེས་གཟའ་རེད་ཟེར་ན་ལབ་པ་རེད། ད་འདི་ལ་ཨང་གྲངས་གཅིག་འདུག་ཨ། དེ་གཟའ་ཉི་མ་དེ་ཁ་སང་ང་ཚོ་ཨང་གྲངས་གཅིག་ཡིན་པ། གཟའ་གི་ཨང་གྲངས་གཅིག་ཡིན་པ། འོ་དེ་ཡིན་ངོ་རེད། ད་ནམ་བར་14དེ་ག་རེད། ད་འདི་ག་རེ་ལབ་ཡོང་དུས་སྐབས་སུ་ཟླ་སྐར་རེད་ཟེར། ཟླ་བའི་སྐར་མ་རེད་ཟེར། ར་ཟླ་སྐར་རེད་ལབ་ནས་ད་འདི་ཏིག་ཏིག་ད་ཟླ་སྐར་རེད་ལབ། ད་ཨང་གྲངས་15ཅིག་འདུག་ཨ། འདི་ག་རེ་ཟེར་ཉི་ཟླ་རེད་ལབ་པ་རེད། ཉི་ཟླ། ཉི་མ་དག་པ་རེད་ལབ་པ་རེད། དེ་ཨང་གྲངས་15ཅིག་འདུག་ཨ། དེ་16ཅིག་འདུག་ཨ། དེ་16ཅིག་འདུག་ཨ། དེ་16དེ་17། ཉི་ཟླ་15དེ་ཉི་ཟླ་ཆགས་སོང་། འོ་16དེ་སྦྱོར་བ་རེད་འདུག་ཨ། 16དེ། དེ་16དེ་སྦྱོར་བ་རེད་ལབ་པ་རེད། 16དེ་སྦྱོར་བ་རེད། འདི་17ཅིག་འདུག་ཨ། འདི་བྱེད་རྩིས་ཟླ་སྐར་རེད་ལབ་པ་རེད། ང་ཚོ་ད་གིན་གྲུབ་རྩིས་ཟླ་སྐར་འགྲོ་བ་འདྲ་བ་འདི་རེད་བ། བྱེད་རྩིས་ཟླ་སྐར་འགྲོ་བ་ཡིན་པ་ན་འདི་རེད་ལབ་པ་རེད། བྱེད་རྩིས་ཟླ་སྐར། འདི་ལ་18ཅིག་བཀོད་རེད་བ། འདི་ག་རེ། འདི་ཨང་གྲངས་18དེ་ག་རེ་རེད། ཁྱིམ་རེད་ལབ་པ་རེད། ཁྱིམ། ཁྱིམ། ད་ཉི་མ་ཁྱིམ་ག་རེ་གི་སྟེང་དུ་ཡོད་པ། ཁོ་འདི་ནས་མར་བཀོད་བསྟན་དགོས་རེད་བ། འོ་དེ་འདྲ་ཡིན་དུས་ད་དེ་ཉི་མ། ད་ལྟ་དེ་ཉི་མ་དེ་ཁྱིམ་ག་རེ་གི་སྟེང་ཡོད་པ་ད་དེ་ཧ་གོ་ས། ད་འདི་ག་རེ་རེད་འདུག་འདི་རེས་གཟའ་རེད་འདུག་འདི་རེས་གཟའ་རེད་འདུག་འདི་ཟླ་སྐར་རེད་འདུག་འདི་ཉི་ཟླ་རེད་འདུག་འདི་སྦྱོར་བ་རེད་འདུག་འདི་བྱེད་རྩིས་རེད་འདུག་འདི་དོན་ཁྱིམ་རེད་འདུག་འོ་འདི་སེམས་ལ་ཡག་པོ་བྱས་ནས་ངེས་དགོས་རེད་བ། འདི་སེམས་ལ་ཡག་པོ་ངེས་དགོས་རེད། དེ་འདྲ་ཡིན་དུས། ད་དེ་ལྟར་སོ་སོའི་འདོད་བློ་འཇུག་ཏུ་ལོངས་སྤྱོད་ཆུ་སྲང་བཅས་ཡིན་ཟེར། ད་འདི་ང་ཚོ་ད་ལྟ་འདིར་མ་བལྟ་ཡིན་པ་རེད། ད་དཔེར་ན་ད་ཟེར་ན་ད་ནམ་བར་13ཅིག་འདུག་ཨ། ད་13དེ་ད་ད་ལྟ་དེ་ག་རང་ལབ་ཀྱི་ཡོད་རེད། ད་ར་13དེ་ད་ལྟ་དེ་ག་རང་ལབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རེས་གཟའ་གང་ཡིན་དང་དེའི་དབང་ཆུ་ཚོད་ནི་ཚེས་ཞག་ལོངས་སྤྱོད་མ་འོངས་པ་ཡིན། དཔེར་ན་གོང་གི་ཚེས་ཁོངས་སུ་གཅིག་ནི་རེས་གཟའ་དང་དེའི་དབང་གི་14ནི་ཚེས་ཀྱི་ལོངས་སྤྱོད་མ་འོངས་པ་ཡིན་ལབ་པ། ད་འདི་འདི་རེས་གཟའ་གི་ཨང་ཀི་རེད་ལབ་པ། ད་འདི་གི་ག་རེ་ཟེར་ན་གཟའ་ཉི་མ་མཚོན་དགོས་རེད་ལབ་རེད། གཟའ་ཉི་མ། ད་འདི་ག་རེ་འདི་ཆུ་སོལ་རེད་ལབ་དགོས་རེད། འདི་ཆུ་ཟངས་རེད་ལབ་དགོས་རེད། འདི་ཆུ་ཟངས་ད་འདི་གི་སྣེ་གཅིག་འདུག་ཨ། འདི་གི་སྣེ་གང་ཚ་20་གི་སྣེ་གཅིག་མི་འདུག་འདི་20་གི་སྣེ་གང་ཚ་འདི་ཆུ་སོལ་རེད། ད་འདི་21་གི་སྣེ་གཅིག་འདུག་ཨ། འོ་འདི་ཚང་མ་འདི་ཆུ་ཟངས་ཡིན་པ་སེམས་ལ་བཞག་དགོས་རེད། ད་གང་འདི་ལ་ཁོ་གཟའ་དང་སྐར་མ་ར། གཟའ་དང་སྐར་མ་ཁྱིམ་འདི་གསུམ་གྱི་དུས་འགྲོ་གི་འདུག་ཨ། དེ་འདྲ་ཡིན་དུས་ད་དཔེར་ན་འདི་ཡིན་ལབ་དགོས་རེད་ད། རེས་གཟའ་གང་ཡིན་དང་དེ་འོག་ཆུ་ཚོད་ནི་ཚེས་ཞག་ལོངས་སྤྱོད་ཡིན། ལོངས་སྤྱོད་ཡིན། དཔེར་ན་གོང་གི་ཚེས་ཁོངས་སུ་རེས་གཟའ་གཅིག་དེ་ད་འདི་ད་གི་ད་འདི་རེས་གཟའ་རེད་ལབ་ར། གང་གི་གཟའ་ཉི་མ་རེད་བ། འདི་ད་འདི་ལོངས་སྤྱོད་མང་བ་དེ་རིང་། དེ་རིང་ཁོ་གི་ལོངས་སུ་སྤྱོད་ཡས་ཀྱི་ཆུ་ཚོད་དུ་ཆུ་སྲང་། ད་དེ་རིང་གི་ཚེས་དེ་ནང་ལ་དེ་རིང་གི་ཚེས་པ་1་གི་ནང་ལ་གཟའ་ཉི་མ་གི་འདི་ག་ཚོད་ལོངས་སྤྱོད་དགོས་རེད་ལབ་དགོས་རེད་ད། ད་འདི་ག་ཚོད་བདག་གི་ཡོད་རེད་ལབ་དགོས་རེད་ད། ག་ཚོད་དེ་རིང་ཚེས་དེ་གི་ལོངས་སྤྱོད་ཆགས་བསྡད་དགོས་རེད། ཨ་ནི་ཆགས་བསྡད་དགོས་རེད་བ། འོ་འདི་ད་ག་རེ་ད་དེ་མ་འོངས་པ་རེད་ལབ་རེད། ད་ག་ཚོད་ལོངས་སུ་སྤྱོད་དེ་ཆགས་བསྡད་དགོས་རེད། འོ་དེ་བཞག་དགོས་རེད། དེ་འོག་ཏུ་14་ནི་ཚེས་ལོ་ལོངས་སྤྱོད་མ་འོངས་པ་ཚེས་ཀྱི་ལོངས་སྤྱོད། དེ་གོང་དེ་ད་ཁོ་རེས་གཟའ་ཆགས་བསྡད་དགོས་རེད། དེ་14་དེ་ཚེས་ཀྱི་ལོངས་སྤྱོད་དེ་ཆགས་དགོས་རེད་ལབ་དགོས་རེད། ད་14་ཅིག་འདུག་ཨ། ད་ག་རེ་འདུག་ཨ། 14་ཅིག་འདི་ཟླ་བའི་སྐར་མ་རེད་ལབ་དགོས་རེད། ད་ཐིག་ད་ཟླ་བའི་སྐར་རེས་འགྲོགས་ཟླ་སྐར་དེ་རེས་གཟའ་དང་ལྷན་ཅིག་འགྲོགས་པའི་ཟླ་སྐར་ཡིན། ད་རེས་གཟའ་ཉི་མ་རེ་གི་རེས་གཟའ་དང་སྐར་མ་འདི་མཉམ་དུ་མཉམ་དུ་འཁོར་འགྲོ་ཡ་ཅིག་ཡོད་རེད་བ། འདི་ཟླ་བའི་སྐར་མ་རེད་ལབ། འདི་ཚེས་ཀྱི་ལོངས་སྤྱོད་ཟེར་ན་ཚེས་རྒྱུ་ཟླ་སྐར་འགྲོ་བྱེད་དེ་ཚེས་ལོངས་སྤྱོད་ཚོགས་གསུམ་དུ་ཟླ་བ་གང་དུ་སླེབས་པའི་ཚེས་ལྟུང་བར་བྱེད་གྲངས་དང་བཅས་པ། དཔེར་ན་འདི་གི་ད་ཟླ་འཛིན་འདུག་གི་རེད། ད་དཔེར་ན་སྐབས་སུ་ཐ་སྐར་ལབ་ན། ང་ཚོ་ཐ་སྐར་སྒྲ་སྙན་སྨིན་དྲུག་ལབ་དུས་སྐབས་སུ་དེ་ཐ་སྐར་གྱི་ཁོ་མཚོན་བྱེད་ཨང་ཀི་དེ་ཐིག་ཡིན་པ། དེ་ལ་ཐ་སྐར་ལབ་ནས་ཏག་ཏག་ཏག་དེ་ཐ་སྐར་སླེབས་ཡོད་རེད་ལབ་ད། ད་དེ་འོག་ནས་ད་དེ་ནས་24་དུ་བཅུག་འདི་ག་ཟླ་བ་གི་ཟླ་བ་ལོངས་སྤྱོད་ཟླ་བ། ད་འདི་གང་དུ་ཟླ་བ་གང་དུ་སླེབས་ཡོད་པ། ཁོ་རང་ང་ཚོ་ཟླ་བ་གི་གནས་གཏན་འཁེལ་བ། ད་དེ་ལ་ད་གི་གོང་དུ་ཞུས་ན་ཟླ་བ་གང་དུ་སླེབས་པའི་ཚེ་སྟོན་པ་སྐར་མ་གི་གནས་ཡིན་པ་བྱས། དེ་ནས་དེ་ག་བ་ཟླ་བ་གང་དུ་སླེབས་ཚར་བའི་སླེབས་ཚར་བ་གི་ཚེ་དེ་འདས་པ་དུ་གཏོང་དགོས་རེད་བ། ཟླ་བ་གང་དུ་སླེབས་ཚར་བ་དེ་གི་ཟླ་བའི་སྐར་མ་འདི་སྟེང་དུ་སླེབས་ཚར་བའི་འདས་པ་དུ་གཏོང་དགོས་རེད། ད་དེ་ལ་རྣམ་པར་15་ཞིག་འདུག་བ། དེ་ཉི་མ་རང་འགྲོས་ཀྱི་ཁྱིམ་གང་དུ་ལེན་པའི་ཚེ་གོམས་པའི་ཟླ་ཞིག་ལ་འདུག་བ། ད་དེ་ལ་འདི་ད། ད་དེ་ལ་ཉི་དག་ལ་ཡི་འདུག་བ། ད་ད་འདི་ག་རེ་འདུག་ཉི་དག་ལ་26་ལ་ཡི་འདུག་ད་དེ། ད་འདི་ལ་26་དེ་ཉི་མ་དག་པ། ད་ཉི་མ་གང་དུ་སླེབས་པའི་ཚེ་དེ་གཏོང་དགོས་རེད། ཉི་མ་སྐར་མ་ག་རེ་གི་སྟེང་དུ་སླེབས་པའི་ཚེ་དེ་བསྟན་གྱི་ཡོད་རེད་ལབ་དགོས་རེད་དེ། ཚེ་སྐར་མའི་རྗེས་འབྲང་དང་བཅས་པ། དེ་ཡང་ལོངས་སྤྱོད་འདས་པ་རེད། ད་དེ་བསྟན་ཚར་ཚར་བ་རེད། ཚར་བ་དང་འགོ་བཙུགས་པ་རེད། ད་གི་དེ་རེས་གཟའ་ར་ཚེས་ཀྱི་ལོངས་སྤྱོད་མ་འོངས་པ་ཆགས་བསྡད་ཡོད་རེད། འོ་དེ་ནས་ཞིག་ད་དཔེར་ན་ད་16་པ་ཞིག་འདུག་བ། ད་དེ་16་དེ་འདི་རེད་བ། 16་དེ་འདི་རེད་བ། 16་དེ་འདི་ཡིན་དུས་དེ་ཚེས་རེ་རེ་ལ་ཆགས་པའི་དུས་ལ་ཉི་ཟླ་ལོངས་སྤྱོད་ཟེར་བའི་ཉི་མ་གི་ལོངས་སྤྱོད་དང་ཟླ་བའི་ལོངས་སྤྱོད་བསྲེས་ནས་སླེབས་ཀྱི་རེད། ད་དེ་ཁོང་ལོ་ཐོ་བཟོ་དུས་སྐབས་སུ་དེ་གི་རྣམ་གཞག་དེ་ལབ་དགོས་ར། ད་དེ་ཁོ་འདས་ཟིན་པ་བཏང་གི་ཡོད་རེད། ད་དེའི་སྦྱོར་བ་ང་ཚོ་ད་གི་ཁ་སང་གང་ལ་སྦྱོར་བ་ཡོད་ཨ། འོ་དེ་འདི་གི་ད་ལྟ་ཁོ་ཨང་ཀི་ཅིག་ཡོད་རེད་བ། འོ་དེ་བསྟན་གྱི་ཡོད་རེད། ད་ནི་བྱེད་རྩིས་ཟླ་སྐར་གོང་གི་རེས་འགྲོགས་ཟླ་སྐར་སྟོན་ཅིག་ད་གྲུབ་རྩིས་ཀྱི་སྒོ་ནས་ད་གི་འདི་ཆགས་བསྡད་ཡོད་རེད་བ། བྱེད་རྩིས་ཀྱི་སྒོ་ནས་འདི་ཆགས་བསྡད་ཡོད་རེད། འདི་ད་འདི་ཆུ་ཚོད་རེད། འདི་ཆུ་སྲང་རེད། འདི་སྐར་མ། འདི་སྐར་མ། བྱེད་རྩིས་ཀྱི་ཐོག་ལ་བཞག་པ་ཡིན་ན་ད་ལྟ་ཟླ་སྐར་དེ་སྒྲ་སྙན་གྱི་ཐོག་ལ་འདུག་བ། ཨ་ནི་གྲུབ་རྩིས་ཀྱི་ཐོག་ལ་གྲུབ་རྩིས་ཀྱི་གཞི་བཟུང་བྱས་པ་ན་ཐ་སྐར་གྱི་སྒང་ལ་འདུག་བ། འོ་དེ་རེད། ད་དེ་རྣམ་པར་6་རྣམ་པར་18་ཅིག་འདུག་བ། དེ་དོན་ཁྱིམ་རེད་ར། དོན་ལ་ཉི་མ་ཡུལ་གང་དུ་སླེབས་པའི་ཁྱིམ། སླེབས་དུས་སྐབས་སུ་ད། ད་འདི་ལ་དེ་18་ཨང་གྲངས་འདི་ལ་འདི་ལ་11་འདུག་ང་ཚོ་ཁྱིམ་12་ཡོད་རེད་བ། འདི་ཁྱིམ་རེད། དེ་འདི་ད་འདི་ཁོ་ཞག་མ་རེད། འདི་ཆུ་ཚོད་རེད། ག་ན་ད་གི་འདི་ལ་ད་གི་འདི་ཚོ་ཚང་མ་ད་གི་རེད། འདི་ཆུ་ཚོད་ཆུ་སྲང་རེད། ད་འདི་ལ་ཡིན་ན་འདི་ཞག་མ་རེད། འདི་ཆུ་ཚོད། འདི་ཞག་མ་རེད། འདི་ཆུ་ཚོད་ཆགས་བསྡད་ཡོད་ད། ཁྱིམ། ཁྱིམ། ཞག་མ་ཆུ་ཚོད། དེ་འདྲ་ཡིན། འདི་འདྲ་ཡིན་དུས་སྐབས་སུ་ད་དོན་ཁྱིམ་གང་དུ་དོན་ལ་ཉི་མ་ཁྱིམ་ག་བ་གི་སྟེང་ལ་འདུག་ལབ་ནས་བསྟན་གྱི་ཡོད་རེད། དེ་སླེབས་ནས་ཞག་མ་དང་ཆུ་ཚོད་ག་ཚོད་འགྲོ་ཤག་ད་ཉི་མ་དེ་ད་ལྟ་ཁྱིམ་11་གི་སྟེང་ལ་སླེབས་ནས་ཉི་མ་24་འགྲོ་ཚར་ཤག་ཉི་མ་24་འགྲོ་ཚར་ནས་ཆུ་ཚོད་15་འགྲོ་ཚར་ཤག་ལབ་ནས་འདི་བསྟན་གྱི་ཡོད་རེད། འོ་དེ་རེད་ར། འོ་དེ་འདྲ་ཡིན་དུས་ད་དེ་ཁོ་དེ་ད་ལྟ་འདི་ཚོ་གི་ད་ངོ་སྤྲོད་འདྲ་བོ་རགས་ཐོག་རགས་པ་ཅིག་དེ་ག་ཞིག་ད་དེ་ལ་19་ལ་ད་དེ་ཨང་གྲངས་19་ཅིག་འདུག་འོ་དེ་ཨང་གྲངས་19་དེ་དེ་ལ་ལྟ་བ་རེད། གཟའ་སྐར་སོགས་ནི་19་རེས་གཟའ་ཉི་མ་ད་ ཐ་སྐར་རྒྱུད་དེ་ཉིད་དུ་གྲུབ་པ་དེ། ཐ་སྐར་སྒྲ་གཅན་ཉི་སྐར་དེ། བསྡུས་གྲྭ་གནམ་འབྲུག་བྱུར་བ་ཉི་གདུགས་སེར་བ་ཤ་སྒོ་བ་དེ་སེར་བ། བྱི་རྩི་ལུག་གི་ཟླ་སྐར་དེ། སྒྲ་གཉན་དེ་བདུན་གྱི་དེ་རེད་14་ཉ་ཁྱིམ་ལབ་དུས་འདི་ཚོ་ད་འདི་རྣམ་པ་ལྷན་རྒྱས་ག་ལེར་བྱེད་དུ་ཀློག་དང་ར་ཧ་གོ་གི་རེད། འདི་ག་རེ་ལབ་དགོས་རེད་ཟེར་ན། འདི་གི་གནས་ཚང་མ་དེ་འདི་གཟའ་རེད། འདི་སྐར་མ་རེད། འདི་གཟའ་རེད་བ། འདི་སྐར་མ་རེད་བ། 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 ད་ནོ་ན་འདི་ཡང་སྐར་མ་རེད་བ། ད་འདི་ཁྱིམ་འདྲ་བོ་ཆགས་བསྡད་ཡོད་རེད་བ། ཁྱིམ་འདྲ་བོ་ཆགས་ཀྱི་རེད་བ། ད་དཔེར་ན་ཁྱེད་རང་འདི་ནས་རེ་རེ་ཟེར་ད། འདི་ལ་ནམ་བར་1་འདུག་བ། འདི་ནམ་བར་1་འདུག་བ། འདི་གཟའ་རེད་བ། ནམ་བར་1་དེ་གཟའ་རེད་བ། ཨ་ནི་19་གི་14་ལབ་དུས་སྐབས་སུ་19་དེ་འདི་རེད་བ། 14་དེ་དང་19་གི་14་ལ་ཐིག་འདུག་བ། ད་ག་ནས་རྒྱུ་སྐར་28་པའི་གྲངས། རྒྱུ་སྐར་28་ལབ་དུས་སྐབས་སུ་ང་ཚོ་ཁ་སང་རྒྱུ་སྐར་28་བརྩི་ཡིན་པ་འདི་རེད། ཐ་སྐར། ཐ་སྐར་ནས་བྱས་ནས་ད་ཁོ་27་བརྩི་གི་རེད་བ། འདི་རེད། ཨ་ནི་19་གི་15་ལབ་ཡ་དེ། 19་གི་15་ལབ་ཡ་དེ་འདི་རེད་ད། 19་གི་15་འདི་འདི་ན་26་བྲིས་འདུག 26་ག་རེ་གནམ་གྲུ། འདི་ཡང་སྐར་མ་བརྩི་དགོས་ར། འདི་ཡང་སྐར་མ་རེད་བ། འདི་ག་ནང་བཞིན་19་གི་16་འདུག་བ། 19་གི་16་དེ་ག་རེ། འདི་སྦྱོར་བ་27། དེ་ཡང་ད་ཁ་སང་ང་ཚོ་སྦྱོར་བ་27་རེ་རེ་བྱས་བརྩི་ཡིན་པ། སྦྱོར་བ་27་སེར་བ། སེར་བ་ནས་ཤ་ཀུན་བར་དུ་སྦྱོར་བ་རེ་རེ་བརྩི་ཡ་ར། འདི་སེར་བ་ལབ་དགོས་ར། ལབ་དགོས་ར། ད་འདི་བྱེད་རྩིས་ལུགས་ཀྱི་ཟླ་སྐར། འདི་ཡང་སྐར་མ་རེད་བ། དེ་འདྲ་འདི་སྒྲ་གཉན། བྱེད་རྩིས་ལུགས་ལ་ཨ་རེ་ཟླ་སྐར་འདི་སྒྲ་གཉན་རེད་བ། འདི་ག་ཨ་ནི་དེ་19་ཅིག་འདུག་བ། 19་དེ་18་འདི་དོན་ཁྱིམ་རེད་ལབ་རེད། འདི་ཁྱིམ་རེད་ལབ་རེད། འདི་19་གི་18་དེ་རེད་བ། འདི་དོན་ཁྱིམ་རེད་ལབ་རེད། ཨ་ནི་ཨང་གྲངས་11་དེ་ཁྱིམ་ག་རེ་ཟེར་ཉ་རེད་ལབ་རེད། འོ་དེ་འདྲ་ཡིན་དུས་ད་འདི་གི་ཨེ་རི་ཡ་ཅིག་འདུག་བ། འོ་འདི་གི་ངོ་སྤྲོད་ཞུ་དགོས་རེད་ད། དཔེར་ན་ར། དཔེར་ན་ངས་འདི་མང་པོ་ཞིག་ཆགས་སོང་ད། མང་པོ་ཞིག་ཆགས་སོང་། ད་ལྟ་འདི་གི་ཨེ་རི་ཡ་ཅིག་མི་འདུག་འོ་འདི་གི་ཨེ་རི་ཡ་གི་ངོ་སྤྲོད་ཞུ་རེད། ད་དེ་ནམ་བར་20། ད་དེ་ནི་མ་ད་ནམ་བར་20་ཅིག་འདུག་བ། འདི་ལ་ནམ་བར། འདི་ལ་ནམ་བར་20་ཅིག་འདུག་བ། དེ་ཆུ་ཚོད་དང་ཞག་གི་གནས་ཡུན་ཇི་ཙམ་བརྩི་སོང་ལབ་རེད། ད་དེ་ནམ་བར་20་ཅིག་འདུག་བ། དེ་ད་ནམ་བར་20་གི་14། 24། 44། 9། 31། 24་འདུག་བ། འོ་ད་དེ་ཚོ་ག་རེ་ག་རེ་རེད་ལབ་ནས་ལབ་དགོས་རེད། ཚེས་ཞག་དུས་ལོངས་སྤྱོད་ཆུ་སྲང་གི་གྲངས་ཇི་ཙམ་ཡོད་པ་དེ་ཚེས་ཞག་རེའི་ཡུན་དུ་ལ། ད་དེ་20་གི་13་ཅིག་འདུག་བ། ད་དེ་20་ལ་རེད་བ། 20་གི་20་ལ་འདི་ར། 13་ལ་ན་འདི་ར། 13་གི་20་དེ་14་ཅིག་འདུག་བ། འོ་འདི་གི་རྣམ་གཞག་ལབ་དགོས་རེད། འདི་14་དེ། 20་གི་13་རེད། ད་ཚེས་ཞག་གྲངས་དེ་ཚོ་ཚེས་ཞག་རེ་རེ་ཆུ་ཚོད་དེ་ས་མཚམས་ནས་འཕོ་འགྱུར་མེད་ཅིང་ཚེས་དེ་རྫོགས་པ་ཡིན་པས་དེ་ལས་འཕྲལ་མ་ཉིད་དུ་ཚེས་ཕྱི་མ་རྫོགས་ལབ་དགོས་རེད། དཔེར་ན་ཟ་ཧོར་གྱི་ད་ད་ལྟ་འདི་ཞིག་ཡོད་རེད་བ། འདི་གི་ཆུ་ཚོད་ད་དེ་རིང་རྩིས་དེ་རིང་གི་ཚེས་པ་དེ་རིང་ཚེས་པ་1་གི་སྒང་ལ་ཨ་ནི་རྩིས་ཀྱི་ཆུ་ཚོད་ག་ཚོད་འདུག་ལབ་ན་རྩིས་ཀྱི་ཆུ་ཚོད་14་འདུག་ལབ་དགོས་རེད། ད་རྩིས་ཀྱི་14་ཡོལ་ཡོལ་བར་དུ་ཚེས་པ་1་ཆགས་དགོས་རེད། དེ་ཡོལ་ཚར་བའི་རྗེས་ལ་ཚེས་པ་2་ལ་འཇུག་འགྲོ་དགོས་རེད། འོ་དེ་བསྟན་དགོས་རེད་ལབ་རེད། ས་འོག་ཆུ་དེ་རིང་ནམ་ལངས་ནས་ཉིན་ཞག་དྲུག་ཉི་དྲོས་ཆུ་ཚོད་5་རེ་བརྩིས་པའི་ཉི་དྲོས་དྲུག་ཆུ་ཚོད་ཐུབ་པའི་ལྔ་ཆ་ཞག་དྲུག་གི་ལྔ་ཆ་རྫོགས་ཏེ་གཉིས་ལ་འཇུག་དགོས་པས་དེ་ཀུན་ཚེས་གོང་ན་ཚེས་འཇུག་ས་དག་ཅིག་ལྷན་དུ་འཕོ་བ་ཡིན་ལ་དེ་བ་ད་དེ་ག་ལབ་རེད། ང་ཚོ་ནམ་རྒྱུན་ས་བདག་དང་ས་བདག་གི་རིགས་དེ་ཚོ་ཚེས་ཀྱི་ལོངས་སྤྱོད་དང་མཉམ་དུ་མཉམ་དུ་འགྲོ་དགོས་རེད་ལབ་དགོས་རེད། ད་དེ་ཚེས་པ་གི་ཡུན་དེ་རྫོགས་པ་ཡིན་ན། དེ་རིང་ཚེས་ཀྱི་ལོངས་སྤྱོད་རྫོགས་པ་ཡིན་ན་ས་བདག་དེ་ཚོ་ཡང་འཕོ་འགྲོ་དགོས་རེད་ལབ་པའི་དོན་དག་རེད། རེད་བ། ཨ་ནི་དེ་20་གི་14་ཅིག་འདུག 20་གི་14་དེ་ག་རེ། 20་དེ་རེད་14་དེ་རེད། ད་20་གི་དེ་ལ་ད་གིན་འགྲོ་ཚར། ད་དེ། དེ་ཡང་ཆུ་ཚོད་རེད་བ། ཟླ་སྐར་ལོངས་སྤྱོད་ཆུ་སྲང་རེད་བ། གནས་འདིར་ཆུ་ཚོད་ཇི་ཙམ་ཡོད་པ་ནམ་ལངས་ནས་ནམ་ལངས་ཟླ་བ་བར་སྐར་མ་འདི་བཅད་ཟིན་པ་ཡིན། བཅད་ཟིན་པའི་ཚེས་ཡིན་ལབ་པ་རེད། ད་དེ་ཟླ་སྐར་གྱི་ཁོ་དེ་ཞུ་དགོས་ར། ཟླ་སྐར་གྱི་ད་དཔེར་ན་འདི་ག་རེ་ག་ཚོད་རེད་ན་20་གི་14་རེད་ད། 20་གི་14་འདི་ལབ་དགོས་རེད། 20་གི་14། འོ་དེ་ད་ཟླ་བའི་སྐར་མ་གི་ལོངས་སུ་སྤྱད་ཚར་རྒྱུ། ལོངས་སུ་སྤྱད་ཚར་ནས་ག་ཚོད་འགྲོ་ཤག་ལབ་ནས་བསྟན་རྒྱུ་རེད། དེ་ཆུ་ཚོད་24་འགྲོ་སོང་ལབ་དགོས་རེད་ར། འོ་དེ་ཚོ་ཚེས་ཞག་ཉི་ཟླ་ས་ན་འགྲོའི་བདུན་པོ་རེ་འཕྲོད་ནས་ཡོད་རེད། ཆུ་ཚོད་ཚེས་ཡིན་ཏེ་རྒྱུ་སྐར་60་རེ་འཕྲོད་ལྷག་མ་མ་འོངས་མ། ད་ས་ཟླ་བ་ཤིན་ཏུ་བར་གཅིག་ཟླ་བ་གྲངས་ཡོད་ར་ཚེས་གཉིས་ལ་སྐར་མ་ཚར་གྱི་འགྲོ་བ་ཡིན་ལབ་དགོས་རེད། ད་དེ་ག་ལབ་རེད། ང་ཚོ་དེ་རིང་ད་ཟླ་སྐར་དེ་གི་ལོངས་སྤྱོད་ག་ཚོད་འདུག་ལྟ་བ་ཡིན་ན། ང་ཚོ་ཆུ་ཚོད་རྩིས་ཀྱི་ཆུ་ཚོད་60་ནས་24་བར་ཁྲིད་པ་ཡིན་ན། དེ་འདི་གི་ལྷག་མ་དེ་ག་ཚོད་རེད་འདུག་དེ་ཟླ་བ་གི་ཟླ་སྐར་གྱི་ལོངས་སྤྱོད་རེད་ལབ་དགོས་རེད། འོ་དེ་རྣམ་པ་ལ་རེད། ད་འདི་ང་ཚོ་འདི་རྩི་སྟངས་དེ་ང་ཚོ་སང་ཉིན་ཞུ་ཡ་བྱེད་ར། དེ་ནས་འདི་ལ་11་དེ་ད་འདི་ལ་ད་ལྟ་འདི་རྣམ་པ་ལ་མཁྱེན་དགོས་ལ་འདི་གི་ རྣམ་གཞག་དེ་ངས་སློབ་ཚན་གཞན་པ་ཅིག་བཟོ་གི་ཡིན། རེད་བ། དེ་རྣམ་གཞག་གཞན་པ་ཅིག་བཟོ་གི་ཡིན་ཞུ་གི་ཡིན། དེ་རིང་དེ་གཟིགས་དང་། ད་དེ་རྣམ་པར་རྩ་བ་20་གི་17་ཅིག་འདུག་བ། དེ་20་དེ་ར་20་གི་17། 20་གི་17། 20་གི་17། 20་གི་17་ཅིག་འདུག་བ། ཨ་ལས་དེ་ཡང་རེད་བ། ཁ་པར་ཅིག་གོ། འོ་ཅི། སྐར་མ་གཅིག་གོ། འོ་དེ། འོ་དེ་དེ་ངས་རྗེས་ལ་ཞུ་ཡ་བྱས། ད་ལྟ་འདི་ཅིག་འདུག་བ། འོ་འདི་གི་རྣམ་གཞག་ཅིག་འདུག་བ། འོ་འདི་ངས་རྗེས་ལ་སློབ་ཚན་ཡང་བསྐྱར་ཅིག་བཟོ་གི་ཡིན། དེ་འདི་ད་རྣམ་པ་ལྷན་རྒྱས་ཚོ་འདི་གཟིགས་སོང་། 20་གི་15་ཅིག་འདུག་བ། 20་གི་15་ཅིག་འདུག་བ། ད་འདི་44་ཅིག་འདུག་བ། འདི་ག་རེ་ལབ་དགོས་རེད་ཟེར་ན། ཉི་མའི་སྐར་ཁྱིམ་ལ་གྲུབ་པའི་ལོངས་སྤྱོད་ཡིན་པས། ཡུལ་གྱི་ཆུ་ཚོད་ཇི་ཙམ་ཡོད་པ་དེ་ཉི་མ་སྐར་ཁྱིམ་དེར་སླེབས་ནས་ཡུལ་ཇི་ཙམ་འདས་པ་སྟོན་པ་ཡིན། དེ་ཡང་རགས་རྩིས་ཉི་མའི་ཞག་རེ་སྐར་ཁྱིམ་དེ་ནི་ཡུལ་གྱི་ཆུ་ཚོད་4་ལྷག་ལས་མི་འགྲོ་ལབ་དུས་ག་ལབ་དགོས་རེད་ཟེར་ན། འདི་ཉི་མ་གི་སྐར་མ་གི་ཁྱིམ་ལ་ཕར་ལོངས་སུ་སྤྱོད་ཚར་ནས། ཨ་ནི་ད་ལྟ་ག་ཚོད་ད་འདས་པ་སྤྱོད་ཚར་ནས་འདི་ག་འགྲོ་ཚར་འདུག་ལབ་པའི་སྐད་ཆ་ར། 44་འགྲོ་ཚར་འདུག་ལབ་པའི་སྐད་ཆ་རེད། ད་དེ་དོན་དག་ག་ལ་ཟེར་ན། ཉི་མ་འདི་གི་སྐར་མ་གི་ཁྱིམ་ལ་སླེབས་ནས་ཆུ་ཚོད་44་འགྲོ་ཚར་འདུག་ལབ་འོ་ར། དོན་དག་དེ་འོ་དེ་དོན་དག་གོ་ཚོད་པ་བྱེད། འདི་20་གི་16་ཅིག་འདུག་བ། 20་གི་16་ད་ལྟ་འདི་20་ར། འདི་གི་16་དེ་ལ་དགུ་པ་ཅིག་འདུག་བ། འོ་དེ་ག་རེ་བསྟན་གྱི་ཡོད་རེད་ལབ་ན། དེ་ནི་སྦྱོར་བའི་ལོངས་སྤྱོད། ནམ་ལངས་པ་ཇི་ཙམ་ཤར་བ་དང་ན། ནམ་ལངས་ཕན་ཆད་འདས་ཟིན་པའི་ཞག་དེ་ཆུ་ཚོད་60་ཁྲིད་པའི་ལྷག་མ་ནི་མ་འོངས་པའི་སྤྱད་བྱ་ཡིན། འདིར་སྦྱོར་བ། ད་དེ་སྦྱོར་བ། སྦྱོར་བ། ད་ནམ་ལངས་ནས་ཁོ་འདས་ཟིན་ནས་རེད་བ། དེ་ཚར་ཚར་བ། དེ་གི་རྗེས་ལ་ཆུ་ཚོད་60་ནས་མར་ལྷག་ཡོང་དུས་སྐབས་སུ་ག་ཚོད་མར་ལྷག་དེ་བསྡད་འདུག་ལབ་ནས། དེ་ག་ཚོད་ལོངས་སུ་སྤྱོད་ཡས་འདུག་ལབ་ནས་དེ་བསྟན་གྱི་ཡོད་རེད། དེ་ལོངས་སྤྱོད་དེ་དེ་དུས་ཀྱི་ཁོ་ལོངས་སྤྱོད་མ་འོངས་པ་ཁོ་ལོངས་སུ་སྤྱོད་ཡས་ཀྱི་དུས་ཚོད་དེ་ཆགས། དེ་སྦྱོར་བ་སེལ་བ་ཟེར་ན་གང་ལ་སེལ་བ་གི་དུས་ཚོད་ལ་བབ་ཡོད་ར། ད་ལྟ་དེ་20་གི་17་ཅིག་འདུག་བ། 20་གི་17། 20་གི་17་འདི་བྱས། འདི་ལ་ཡང་31་འདུག་བ། འདི་ག་རེ་བསྟན་གྱི་རེད་ཟེར་ན། བྱེད་རྩིས་ལོ་གཅིག་རེ་དྲུག་དང་ལོངས་སྤྱོད་ཡིན་པས། དེ་ལས་36་དང་གོང་དུ་ཞིག་དང་། ད་འདི་རེ་དྲུག་དང་བྱེད་རྩིས་ལོ་གི་ཟླ་བ་དེ་སྐར་མ་གི་སྟེང་ལ་སླེབས་ཚར་ནས་དུས་ཚོད་འདི་ག་འགྲོ་ཚར་འདུག་ལབ་པ་དང་། ཆུ་ཚོད་31་འགྲོ་ཚར་འདུག་ལབ་པ། འོ་དེ་འདྲ་བྱས། དེ་ནས་འདི་ལ་ད་20་དང་18་ཅིག་འདུག་བ། 20་དང་18་དེ་ལ་ཉི་མ་རེ་ཁྱིམ་ནས་ཞག་ཚེས་གྲངས་ཡིན་པ་དེ་དེ་མ་གཏོགས་འགྲོ་བཞིན་པའི་ཁྱིམ་ཞག་གྲངས་ཡིན། དཔེར་ན་སྐབས་སུ་ཞུ། སངས་རྒྱས་ལ་ནི་ཞག་གྲངས་ཉིས་ཚབ་བཞིན་དེ་མ་ཡིན་ལབ་ན། ད་འདི་འདི་གི་དོན་དག་དེ་ལབ་པ་རེད། ད་འདི་སྒང་ལ་ཉི་མ་40། ད་ད་ལྟ་འདི་ག་རེ་ཟེར། 20་དེ་ར། 20་གི་18་རེད་ད། 20་གི་18་དེ། 20་གི་18་དེ་ར། འོ་དེ་ཁྱིམ་རེད་ལ་རེད། ཨ་ནི་ཁྱིམ་དེ་ཞག་མ་རེད་ལབ་ར། དེ་ཆུ་ཚོད་ལབ་རེད། ད་ཉི་མ་ཉ་གི་ཁྱིམ་ལ་བརྟེན་ནས་ཞག་མ་24་འགྲོ་ཚར་འདུག་ལབ་པའི་བསྟན་དགོས་རེད། འོ་དེ་བྱས་ཙང་། དེ་ནས་འདི་ལ་ད་21་དེ་ཅིག་འདུག་བ། 21་དེ་ག་རེ་ལབ་ན། 21་དེ་འདི་རེད། ད་འདི་གི་གནས་ཚང་མ་དེ་ག་རེ་ཟེར་ན། ཆུ་སྲང་འོག་ཏུ་ད་ཆུ་ཚོད་14། ཆུ་སྲང་འོག་ཏུ་ཆུ་སྲང་ཡིན་པས། དེ་གནས་པའི་ཆུ་སྲང་དེ་ལོའི་ལྔ་ལ། འདི་ཚང་མ་ད་འདི་ན་མ་འོངས་པ་ཆགས་བསྡད་དགོས་ར། འདི་ཚོ་མང་ཆེ་འདས་པ་ཆགས་བསྡད་དགོས། འདས་པ། ཆུ་སྲང་འདི་ག་འདས་པ་འདས་ཚར་འདུག་ལབ་དགོས་ར། ད་དེ་ན་ཞག་མ་15། ཁྱིམ་གྱི་སྐབས་སུ་ཞག་མ་15་འགྲོ་ཚར་འདུག་ལབ་དགོས་ར། ཉི་མ་ཁྱིམ་འདི་གི་སྟེང་དུ་སླེབས་ནས། ཉི་མ་ཉ་ཡི་སྟེང་དུ་སླེབས་ནས་ཞག་མ་24་འགྲོ་ཚར་འདུག་ཆུ་ཚོད་15་འགྲོ་ཚར་འདུག་ལབ་དགོས་རེད། འོ་དེ་འདྲ་བྱས་ནས་ད་འདི་ཚོ་ཚང་མ་དེ་དེ་ཡིན་པ་བྱས། ཨ་ནི་28། 18། ད་འདི་ཚོ་ཚང་མ་གཅིག་པ་ར། འདི་ཚོ་ཚང་མ་ཁྱིམ་དེ་ཡང་ད་དེ་ཁྱིམ་གྱི་ཆུ་ཚོད་གྲངས་ཡིན་ལ། དེ་ནས་སོ་རུ་ཆུ་སྲང་གི་དབུགས་དང་དབུགས་ཆ་ཡོད་པ། གཞུང་སྣང་བའི་ཚད་ལས་གནས་ལས་བཀོད་མེད་དོ་ཟེར། ད་དེའི་སྐོར་ལ་ཆུ་ཚོད་ཆུ་སྲང་དབུགས་ཆ་ཤས་ལ་ནི་མང་པོ་ཡོད་ར། ཡིན་ན་ད་ལྟ་ང་ཚོ་ད་ལྟ་སྡོད་ཡ་གི་ཆེད་དུ་དེ་གསུམ་དེ་དེ་ནས་མར་བཀོད་བཞག་ཡོད་ར། འོ་དེ་རེད། ད་དེ་ཁོ་ཧོབ་སྟེ་ལྟ་དུས་སྐབས་སུ་དཔེ་ཅིག་མགོ་རྙོག་པོ་འདྲ་བོ་དེ་འདྲ་རེད་དྲན་གྱི་འདུག་ཡིན་ན་དེ་སྟབས་བདེ་བོ་སྟབས་བདེ་བོ་ཆགས་ཀྱི་རེད། ག་རེ་ཟེར་ན། ད་འདི་ཁོ་རང་ད་འདི་རེས་གཟའ་ཡིན་པ་ཧ་གོ། འདི་རེས་འགྲོགས་ཟླ་སྐར་ཡིན་པ་ཧ་གོ། ཨ་ནི་འདི་ཉི་ཟླ་ཡིན་པ་ཧ་གོ། འདི་སྦྱོར་བ་ཡིན་པ་ཧ་གོ། འདི་བྱེད་རྩིས་ཟླ་སྐར་ཡིན་པ་ཧ་གོ། འདི་ཁྱིམ་ཡིན་པ་ཧ་གོ་ན་འགྲིག་རེད། འདི་ག་ཟེར་མ་ཧ་འདི་ག་ཧ་གོ་ན་འགྲིག་གི་རེད། ད་མགོ་རྙོག་པོ་འདྲ་བོ་འདུག་དམིགས་བསལ་མགོ་རྙོག་པོ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་དུས་གཞན་ཚིག་གོང་ནང་ལོགས་ལ་ཡི་གེ་དེ་འདྲ་འདྲ་བོ་ཡོད་ན་རེད། ཨ་ནི་འདི་འདྲ་ན་ལྷག་ལབ་དགོས་ར། ཚེག་ལྷག་པོ་ཡིན་ན་རི་མོ་འདི་འདྲ་སླེབས་ཡོད་རེད། ཨ་ནི་ཡང་རི་མོ་འདི་འདྲ་ཡིན་ན་ཚེག་ཆད་ཆད་བསྡད་རྒྱུ་འདི་ལ་འདི་འདྲ་སླེབས་ཡོད་རེད་ཟེར་ར། འོ་ད་དེ་རིང་གི་སློབ་ཚན་འདི་འདི་ག་རང་མར་ཞུ་ཡིན། ལགས་སོ།